ལོ་རྒྱུས་29པ་ཡི་ལེའུ་གསུམ་པ། བདུད་སོ་ཏན་གྱིས་ཡོབ་ལ་ཐེངས་གཉིས་པ་ཚོད་ལྟ་བྱས་པའི་ལོ་རྒྱུས་དེ་ལྟ་གི་ཡིན། ཡང་ཉི་མ་ཞིག་ལ། བདུད་སོ་ཏན་དང་ཕོ་ཉ་རྣམས་ཡ་ཧོ་ཝཱ་དཀོན་མཆོག་གི་དྲུང་དུ་ཡོང་བ་རེད། ཡ་ཧོ་ཝཱ་དཀོན་མཆོག་གིས་བདུད་སོ་ཏན་ལ་དྲིས་པ། ཁྱེད་རང་ག་པ་ནས་ཡོང་བ་ཡིན་ནམ། བདུད་སོ་ཏན་ཡིས་ལན་དུ། ང་འཛམ་གླིང་འདི་ལ་སྐོར་ར་བརྒྱབ་ནས་ཡོང་བ་ཡིན་ཞེས་བཤད་པ་རེད། དེ་ནས་ཡ་ཧོ་ཝཱ་དཀོན་མཆོག་གིས་བདུད་སོ་ཏན་ལ་གསུངས་པ། ཁྱེད་ཀྱིས་ང་ཡི་གཡོག་པོ་ཡོབ་ཀྱི་སྐོར་བསམ་བློ་བཏང་ཡིན་པས། འཇིག་རྟེན་དེའི་ནང་དུ་ཁོང་ནང་བཞིན་མི་སུ་གཅིག་ཡོད་མ་རེད། ཁོང་ནི་དྲང་པོ་དྲང་བཞག་དང་དཀོན་མཆོག་ལ་དགའ་བ་ངན་པ་ལ་མ་དགའ་བའི་མི་ཞིག་རེད། ཁྱེད་ཀྱིས་རྒྱུ་མཚན་མེད་པར་ཡོབ་ལ་སྡུག་པོ་ག་ཚད་བཏང་ན་ཡང་ཁོང་གིས་ང་ལ་ལྷག་བསམ་རྣམ་དག་བྱེད་ཀྱི་རེད། བདུད་སོ་ཏན་གྱིས་ལན་དུ། མི་ཞིག་གིས་སོ་སོའི་གསོན་པོ་གནས་པའི་ཆེད་དུ་རང་ལ་གང་ཡོད་ཚང་མ་སྤྲད་ཐུབ་ཀྱི་རེད་ཞེས་ཤོད་པ་རེད། ཡིན་ན་ཡང་། ཁོང་གི་གཟུགས་པོ་ལ་གནོད་འཚེ་གནང་བ་ཡིན་ན། ཁོང་གིས་ཏན་ཏན་ཁྱེད་རང་ལ་དགག་པ་རྒྱག་གི་རེད་ཞེས་ཤོད་པ་རེད། ཡ་ཧོ་ཝཱ་དཀོན་མཆོག་གིས་བདུད་སོ་ཏན་ལ་གསུངས་པ། འགྲིག་གི་རེད། ངས་ཁོང་གི་མི་ཚེ་དེ་ཁྱེད་ཀྱི་ལག་ཏུ་རྩིས་སྤྲད་ཀྱི་ཡིན། ཡིན་ན་ཡང་ཁྱེད་ཀྱིས་ཁོང་བསད་ཆོག་གི་མེད། དེ་ནས་བདུད་སོ་ཏན་ཡ་ཧོ་ཝཱ་དཀོན་མཆོག་གི་སྤྱན་སྔ་ནས་འཐེན་འགྲོ་བ་དང་ཁོང་གིས་ཡོབ་ལ་མགོ་ནས་རྐང་པ་བར་དུ་རྨ་འཐེན་དུ་བཅུག་པ་རེད། དེ་ནས་ཡོབ་གོ་ཐལ་ཡི་སྟེང་དུ་བསྡད་ནས་རྫ་མ་བྱ་ཕྲུག་ཆུང་ཆུང་ཞིག་བླངས་ནས་རང་གི་རྨ་ལ་བྲེས་ནས་བསྡད་པ་རེད། ཡོབ་ཀྱི་སྐྱེ་དམན་གྱིས་ཁོང་ལ་བརྗོད་པ། ཁྱེད་ཀྱིས་ད་དུང་དཀོན་མཆོག་ལ་ལྷག་བསམ་རྣམ་དག་བྱེད་ཀྱི་ཡིན་པས། དེ་ལས་ལྷག་པ་ཁོང་ལ་རྩིས་ངན་བྱས་ནས་ཤི་ན་ཡག་ཤོས་འདུག་ཞེས་བཤད་པ་རེད། ཡོབ་ཀྱིས་ལན་དུ། ཁྱེད་ནི་བུད་མེད་ལྐུགས་པ་ནང་བཞིན་སྐད་ཆ་བཤད་ཀྱིན་འདུག་ང་ཚོ་ཡ་ཧོ་ཝཱ་དཀོན་མཆོག་ནས་བྱ་བ་བཟང་པོ་ཁས་ལེན་བྱེད་པ་ནང་བཞིན་བྱ་བ་ངན་པ་ཀྱང་ཁས་ལེན་བྱེད་དགོས་ཀྱི་ཡོད། ཡོབ་ལ་སྡུག་པོ་དེ་འདྲ་གནང་ཡིན་ན་ཡང་ཁོང་གིས་ཚིག་ངན་རྐང་གཅིག་བཤད་མེད་པ་རེད།